ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148 རབ་གནས་ལྕགས་གླང་ལོའི་བོད་ཟླ་དགུ་པ་ཕྱི་མའི་ཚེས་པ་11དང་། ཕྱི་ལོ་2021ལོའི་ཟླ་བ་11པའི་ཚེས་པ་15རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྙིང་རྗེ་དང་བརྩེ་བའི་སྐོར་ལ་བཀའ་སློབ་སྩལ་གཏན་འཁེལ་བའི་སྐོར་དང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་མཆོག་བགྲེས་ཡོལ་ལ་ཕེབས་པ་དང་ལས་ཚབ་བསྐོ་གཞག་གནང་བའི་སྐོར། བཀའ་ཤག་སྐབས་16པའི་བཀའ་བློན་གསར་ཕེབས་གསུམ་ནས་མང་ཚོགས་ལ་གསུང་བཤད་ཐོག་མ་དེ་གནང་བའི་སྐོར། བཙན་བྱོལ་བོད་མིའི་སོ་ནམ་གཞིས་ཆགས་ཁག་དང་མཉམ་འབྲེལ་ཁག་གི་ཚོགས་ཆེན་ཐེངས་བརྒྱད་པ་མཇུག་སྒྲིལ་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བདུན་ཕྲག་འདིའི་རེས་གཟའ་ལྷག་པའི་ཉིན། སྙིང་རྗེ་དང་བརྩེ་བ་ཞེས་པའི་བརྗོད་གཞིའི་ཐོག་ལ་དྲ་ཐོག་བརྒྱུད་བཀའ་སློབ་སྩལ་གཏན་འཁེལ་ཡོད་པ་རེད། དེ་ཡང་རྒྱ་གར་དབུས་གཞུང་ནང་སྲིད་ལས་ཁུངས་ཀྱི་རྒྱལ་ཡོངས་རང་བྱུང་གནོད་སྐྱོན་འགོག་སྲུང་ལྷན་ཁང་གིས་ཇི་ལྟར་གསོལ་འདེབས་ཞུས་དོན་བཞིན། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དྲ་ལམ་བརྒྱུད། བདུན་ཕྲག་འདིའི་རེས་གཟའ་ལྷག་པའི་ཉིན་གྱི་རྒྱ་གར་གྱི་སྔ་དྲོ་ཆུ་ཚོད་9པ་ནས་10པ་བར། སྙིང་རྗེ་དང་བརྩེ་བ་ཞེས་པའི་བརྗོད་གཞིའི་ཐོག་ལ་བཀའ་སློབ་དང་དྲི་བ་དྲིས་ལན་སྩལ་གནང་རྒྱུ་རེད་འདུག། མཛད་རིམ་འདི་བཞིན་སྔར་ལམ་བཞིན་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་གཞུང་འབྲེལ་བརྒྱུད་ལམ་ཁག་ནས་བོད་སྐད་དང་དབྱིན་སྐད། རྒྱ་སྐད་སོགས་སྐད་རིགས་སྣ་མང་ཐོག་ལ་གསུང་སྒྱུར་གྱིས་ཐད་གཏོང་གནང་རྒྱུ་རེད་འདུག། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་མཆོག་ཁྲིམས་མཐུན་བགྲེས་ཡོལ་ལ་ཕེབས་པ་དང་། ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཁྲིམས་ཞིབ་པ་གཞན་ཀརྨ་དགྲ་འདུལ་མཆོག་ཁྲིམས་ཞིབ་པ་ཆེ་བའི་ལས་ཚབ་ཏུ་བསྐོ་གཞག་གནང་འདུག། གནས་ཚུལ་རྒྱས་པ་ཁག་གཤམ་ལ་བསྟན་འཛིན་སྲིད་སྒྲུབ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཁ་ཉིན་རེས་གཟའ་སྤེན་པའི་ཉིན་བཀའ་དྲུང་ཡིག་ཚང་ནས་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་མཆོག་ལ་ཕེབས་སྐྱེལ་དང་། བཀའ་ཤག་སྐབས་16པའི་བཀའ་བློན་གསར་ཕེབས་གསུམ་ལ་ཕེབས་བསུ། ད་ག་ནང་བཞིན་ཕྱོགས་མཐའ་ཁག་ནས་ཕེབས་པའི་ས་གནས་འགོ་འཛིན་རྣམ་པ། སྤྱི་མཐུན་མཉམ་འབྲེལ་དང་མཉམ་འབྲེལ་གྱི་ཚོགས་གཙོ་དང་དྲུང་ཆེ་བཅས་ལ་བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་དུ་རིག་གཞུང་འཁྲབ་སྟོན་དང་གསོལ་སྟོན་མཛད་སྒོ་ཞིག་གོ་སྒྲིག་གནང་ཡོད་པ་རེད། མཛད་སྒོའི་ཐོག་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་མཆོག་གིས་རང་ཉིད་ནས་མི་ལོ་33རིང་སྲི་ཞུ་བསྒྲུབས་པ་དང་། དེ་བཞིན་གཞུང་འབྲེལ་མིན་པའི་སྡེ་ཚན་གཞན་ཁག་བཅས་ལ་ཁྱོན་མི་ལོ་གྲངས་40ལྷག་གི་རིང་ཞབས་ཞུ་བསྒྲུབས་པའི་བརྒྱུད་རིམ་ངོ་སྤྲོད་སྙིང་བསྡུས་ཤིག་གནང་ཡོད་པ་རེད། སྤྱིར་ད་ལན་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་མཆོག་རང་ལོ་65ཧྲིལ་པོ་ལོན་གྱི་ཡོད་པར་བརྟེན། བཅའ་ཁྲིམས་དགོངས་དོན་བགྲེས་ཡོལ་ལ་ཕེབས་ཀྱི་ཡོད་པ་རེད། དེ་འདྲ་སོང་ཙང་བཅའ་ཁྲིམས་དོན་ཚན་67པའི་དོན་ཚན་15པའི་དགོངས་དོན། ཆེས་མཐོའི་ཁྲིམས་ཞིབ་པ་གསར་པ་ཁྲིམས་ལུགས་ལྟར་འོས་ཐོན་དམ་འབུལ་མ་བྱུང་བར་དེ་ཡི་འགན་དབང་རྣམས་ཆེས་མཐོའི་ཁྲིམས་ཞིབ་པ་གཞན་གཉིས་ནང་ནས་ཞབས་ལོ་རྒས་རིམ་དེ་ཡིས་ལེན་རྒྱུ་ཞེས་གསལ་བ་ལྟར། ཁྲིམས་ཞིབ་པ་གཞན་གཉིས་ལས་དགུང་ལོ་བགྲེས་པ་ཀརྨ་དགྲ་འདུལ་མཆོག་ཁྲིམས་ཞིབ་པ་ཆེ་བའི་ལས་ཚབ་ཏུ་བསྐོ་གཞག་གནང་ཡོད་པ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་བཀོད་ཁྱབ་གནང་འདུག། སྤྱིར་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་མཆོག་ཕྱི་ལོ་2019ལོའི་ཟླ་བ་9པའི་ཚེས་23ཉིན་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་16པའི་གྲོས་ཚོགས་ཚོགས་ཐེངས་བརྒྱད་པའི་ཐོག་ཁྲིམས་ཞིབ་པ་ཆེ་བར་འོས་ཐོན་བྱུང་བ་བཞིན། དེ་སྔའི་ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་མཆོག་གི་མདུན་དུ་ལས་འཁུར་དམ་བཅའ་འབུལ་བཞེས་ཀྱིས་མཛད་འགན་ལོ་2དང་ཟླ་བ་1རིང་བཞེས་གནང་ཡོད་པ་རེད། རྩ་བའི་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་མཆོག་ཕྱི་ལོ་1956ལོར་བོད་དབུས་དྭགས་པོ་སྐུ་རབ་རྣམ་རྒྱལ་རྫོང་ཁོངས་སུ་སྐྱེས་ཤིང་། ཕྱི་ལོ་1962ལོར་རྒྱ་གར་བཙན་བྱོལ་དུ་བྲོས་བྱོལ་གྱིས་རྡོར་གླིང་བོད་གཞུང་སློབ་གྲྭ་ལ་ཞུགས་འདུག། སློབ་མཐར་སོན་རྗེས་ལྡི་ལི་གཙུག་ལག་སློབ་གཉེར་ཁང་ནས་རྒྱལ་རབས་ལོ་རྒྱུས་ཐོག་རབ་འབྱམས་པ་དང་གཙུག་ལག་རབ་འབྱམས་པ་ཐོན་འདུག། ལྡི་ལི་ཇམ་ཡ་མི་ལི་ཡ་ཨིས་ལ་མི་ཡ་གཙུག་ལག་སློབ་གཉེར་ཁང་ནས་དགེ་རྒན་ཡོན་སྦྱོང་ཐོན། ཕྱི་ལོ་1994ལོར་ཨ་རིའི་ཧར་ཝར་གཙུག་ལག་སློབ་གཉེར་ཁང་ནས་འཛིན་སྐྱོང་འབྲེལ་ལམ་རིག་པའི་ཐོག་ལ་གཙུག་ལག་རབ་འབྱམས་པ་ཐོན་འདུག། དེ་རྗེས་ཕྱི་ལོ་1980ནས་ཕྱི་ལོ་1983བར་ལྡེ་ར་ལྡུན་དྭང་ཞབས་སློབ་གྲྭར་དགེ་རྒན་གྱི་ཕྱག་ལས་གནང་འདུག། ལྡི་ལི་མཐོ་སློབ་ཏུ་འགྲིམས་པའི་སྐབས་ས་གནས་གཞོན་ནུའི་རྒྱུན་ལས་དང་ཚོགས་གཙོ། ད་ག་ནང་བཞིན་ཕྱི་ལོ་1983ལོར་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་དང་། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོའི་ལས་ཁུར་ཡང་ཞུས་མྱོང་འདུག། གཞན་ཡང་ཕྱི་ལོ་1987ལོར་ལྡི་ལི་སྐུ་ཚབ་དོན་ཁང་གི་ཆབ་སྲིད་ཉམས་ཞིབ་སྡེ་ཚན་ནང་ལ་ལས་ཁུར་ཞུས་འདུག། ཕྱི་ལོ་1988ལོར་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་ངོ་མར་བསྐོ་གཞག་གིས་བཀའ་དྲུང་ཡིག་ཚང་དུ་ལས་ཁུར་དང་། དེ་ནས་ཕྱི་དྲིལ་ལས་ཁུངས། ལྡི་ལི་སྐུ་ཚབ་དོན་ཁང་གི་དྲུང་ཆེ་བཅས་ཐེམ་པ་རིམ་འཛེགས་ཀྱིས་ཕྱི་ལོ་2004ལོར་ཕྱི་དྲིལ་དྲུང་ཆེར་གནས་སྤར། ཕྱི་ལོ་2009ནས་2014བར་ཨོ་གླིང་སྐུ་ཚབ་དོན་གཅོད་ཀྱི་ལས་ཁུར་ཞུས་འདུག། ལྷག་པར་དུ་ལས་ཡུན་རིང་ལ་བོད་སྐྱོད་གཞིས་མིའི་ལས་དོན་ཚོགས་ཆུང་གི་ཚོགས་མི་དང་། ཕྱི་ལོ་2002ནས་2008བར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བོད་རྒྱ་འབྲེལ་མོལ་སྐུ་ཚབ་ཚོགས་ཆུང་གི་ཚོགས་མི་ཁོངས་བོད་དང་རྒྱ་ནག་ཏུ་བསྐྱོད་མྱོང་ཡོད་པ་རེད། མཐར་ཕྱི་ལོ་2019ནས་2021བར་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་ལས་ཁུར་བཞེས་ཡོད་པ་རེད། སྤྱིར་ཁ་སང་རེས་གཟའ་སྤེན་པའི་ཉིན་བཀའ་དྲུང་ཡིག་ཚང་གིས་གོ་སྒྲིག་གནང་བའི་མཛད་སྒོའི་ཐོག་ལ་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཞོན་མཆོག་ཁྲིམས་ཞིབ་པ་གཞན་གཉིས་དང་བཀའ་བློན་རྣམ་པ། རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་རྣམ་པ། ད་ག་ནང་བཞིན་བཀའ་དྲུང་དང་ནང་སྲིད་དྲུང་ཆེ། སྤྱི་མཐུན་མཉམ་འབྲེལ་གྱི་ཚོགས་གཙོ། ས་གནས་འགོ་འཛིན་རྣམ་པ། མཉམ་འབྲེལ་ཚོགས་གཙོ་དང་དྲུང་ཆེ་སོགས་ཆེད་ཕེབས་གནང་ཡོད་པ་རེད། ཡང་མཛད་སྒོ་དེའི་ཐོག་བཀའ་ཤག་སྐབས་16པའི་བཀའ་བློན་གསར་ཕེབས་གསུམ་སྟེ། ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་དང་། བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་བཅས་ནས། བཀའ་བློན་གྱི་མཛད་ཁུར་བཞེས་པའི་རྗེས་ཀྱི་མང་ཚོགས་ལ་གསུང་བཤད་ཐོག་མ་དེ་ཡང་གནང་ཡོད་པ་རེད། ཤེས་ཡོན་དེ་ཧོབ་དེ་སྒང་ལ་ཁང་པ་ཅིག་རྩིས་བཏང་ནས་ཁ་སང་དགོང་དག་དཀར་པོ་དེ་དེ་ནས་སང་ཉིན་ལྗང་གུ་བཟོ་ཡ་དེ་འདྲ་མ་རེད་ཙང་། ཚང་མ་མཁྱེན་གྱི་རེད་པ། ལོ་ནས་ལོ་ལོ་ནས་ལོ་སྐུ་ལས་བསྐྱོན་ནས་ང་ཚོ་ཡག་པོ་བཟོ་དགོས་པ་རེད། དེ་ཙང་ངས་སྙིང་ཐག་པ་ནས་རེ་འདུན་ག་རེ་ཞུ་གི་ཡོད་ཟེར་ན་ཚང་མས་ཕྱར་གྲུ་མཉམ་འདེགས་ཐོག་ནས་སློབ་གྲྭ་དེ་འཐུས་ཤོར་མ་བཏང་རོགས་བྱེད། ཕྱག་རོགས་གནང་རོགས་བྱེད། རྒྱབ་སྐྱོར་གནང་རོགས་བྱེད། ཕ་མ་ལ་སློབ་སྟོན་གནང་རོགས་བྱེད། ཚང་མས་བསམ་བློ་འདི་འཁྱེར་ནས་ཕྱག་ལས་གནང་བ་འདྲ་བྱས་ན། ཨ་ནི་དོན་དག་འགྲུབ་ཀྱི་རེད། དེ་ཙང་འདི་ངས་དམིགས་བསལ་གྱི་དང་ཚོར་བ་ཅིག་སླེབས་ནས་ཁྱེད་ཚོ་ཞུ་བ་ཡིན། ཨ་ནི་ཚང་མས་འདི་ཐུགས་ལ་བཞག་རོགས་བྱེད། དཔལ་ལྡན་སྲིད་སྐྱོང་མཆོག་གིས་དབུ་ཁྲིད་པའི་གི་དུས་ལ་ནས་བོད་ཀྱི་བདེན་མཐའ་གསལ་ཐུབ་པ། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14པ་ཆེན་པོ་མཆོག་བོད་ནང་ལ་ང་རང་ཚོ་གདན་འདྲེན་ཞུ་ཐུབ་པ་བྱེད་དང་བོད་ཕྱི་ནང་གཉིས་ལ་ཡོད་པའི་གི་བོད་མི་ཚོ་མཉམ་འཛོམས་གང་མགྱོགས་ཡོང་བ་ཅིག་གི་སྨོན་ལམ་ཡོད་ལ། འདི་གི་ཐོག་ལ་ཤུགས་རྒྱབ་ཡ་རེད། ཡིན་ན་ཡང་རྒྱ་ནག་གཞུང་གི་ཐོག་ནས་རྣམ་འགྱུར་འདྲ་མིན་གྱི་ཐོག་ནས་ང་རང་ཚོ་སྤྱི་ཚོགས་ཀྱི་ནང་ལ་འདྲ་མིན་སྣ་ཚོགས་བྱེད་ཐབས་བྱེད་རྒྱུ་དེ་ག་དེ་ལ་ང་ཚོ་100%གི་གདོང་ལེན་བྱེད་ཀྱི་ཡིན། སྔར་ལས་ལྷག་གདོང་ལེན་བྱེད་ཡ་གི་ནུས་པ་བཏོན་ཐུབ་པ་གི་ང་ཚོ་ཐབས་ཤེས་བྱེད་ཀྱི་ཡིན་ཟེར་ནས་ངས་བཀའ་ཤག་འདིའི་ཐོག་ནས་རང་གི་ལྷན་ཁང་དང་འབྲེལ་བ་ཡོད་པའི་གི་ཐོག་ནས་ང་དེ་འདྲས་ཅིག་ད་དེ་རིང་དེ་བྱེད་འཆར་དང་དེ་འདྲས་ཅིག་བཤད་དགོས་རེད་ཟེར་བྱེད་སྟངས་ལ་ནི་ངས་དེ་འདྲས་འདྲ་བོ་ཅིག་ཞུ་ན་བསམ་བསམ་འདྲ་བོ་ཅིག་བྱུང་། ལྷོ་ཕྱོགས་ཀོ་ལི་གྷལ་གཞིས་ཆགས་ཨ་ནི་མི་ཚང་ཉམ་ཆུང་ཅིག་གི་བུ་མོ་ཞིག་རེད། ཡིན་ན་ཡང་ང་ལ་ཡ་རྒྱ་གར་དང་ཕྱི་རྒྱལ་གཉིས་ཀ་ལ་ཡ་ང་དེ་འདྲའི་སློབ་སྦྱོང་བྱེད་ཡ་གི་གོ་སྐབས་བྱུང་ཡོད་རེད། ད་དེ་མ་ཚད་ཨ་ནི་ང་རང་ཚོ་མང་གཙོའི་ག་རེ་ད་མང་གཙོའི་གི་ལམ་སྲོལ་དང་ཨ་ནི་བརྒྱུད་རིམ་གྱི་ཐོག་ནས་ད་ང་ཚོ་ད་ལྟ་དེ་འདྲའི་བཀའ་བློན་ཆགས་ཡ་གི་དེ་འདྲའི་ཡང་གོ་སྐབས་དེ་འདྲ་བྱུང་ཡོད་རེད། ཨ་ནི་འདི་ངས་ཚང་མ་ངས་ད་ལྟ་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་གཟིགས་པ་ཆེན་པོ་གི་ཐོག་ནས་ཨ་ནི་ང་ཚོ་བོད་མི་ཡོངས་ལ་ཡ་ཕ་མ་ནང་བཞིན་ང་ཚོ་ལྟ་སྐྱོང་གནང་ནས་རེད་བ། ཨ་ནི་དེ་འདྲའི་གོ་སྐབས་དེ་འདྲའི་བུ་མོ་ཚང་མ་ལ་ཡ་ད་ཕོ་མོ་འདྲ་མཉམ་དང་ཨ་ནི་ང་ཚོ་ཨེ་འདྲའི་ག་ལབ་རེད་ད་ནུས་པ་མཉམ་སྤུངས་རེད། ང་ཚོ་ད་གཅིག་ཕན་གཅིག་གྲོགས་ཀྱི་ཐོག་ནས་རེད་བ། ཨ་ནི་དེ་འདྲས་ང་ཚོ་ལ་དེ་འདྲས་ཤེས་ཡོན་གྱི་གོ་སྐབས་ཐོབ་པ་དང་། དེ་ནང་བཞིན་ཨ་ནི་སྤྱི་ཚོགས་ནང་ལ་ཡ་ཞབས་ཕྱི་ཞུ་ཡ་གི་དེ་འདྲའི་གོ་སྐབས་ཐོབ་པ་དེ་ལ་ཨ་ནི་ཚང་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཡིན་ཟེར་ནས་ང་རང་དེ་འདྲའི་ངོས་འཛིན་ཤུགས་དྲག་ཞུ་གི་ཡོད་རེད་བ། ཁ་ཉིན་གཟའ་སྤེན་པའི་ཉིན་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱིས་ཉིན་གྲངས་གཉིས་རིང་ལ་གོ་སྒྲིག་གནང་བའི་བཙན་བྱོལ་བོད་མིའི་སོ་ནམ་གཞིས་ཆགས་ཁག་དང་མཉམ་འབྲེལ་ཁག་གི་ཚོགས་ཆེན་ཐེངས་བརྒྱད་པ་མཇུག་སྒྲིལ་ཡོད་པ་རེད། ཚོགས་ཆེན་ཐེངས་བརྒྱད་པའི་མཇུག་བསྡོམས་མཛད་སྒོའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གི་གསུང་བཤད་ཀྱི་གཙོ་བོ། ས་གནས་མཉམ་འབྲེལ་ཁག་དང་ས་གནས་འགོ་འཛིན་ལས་ཁུངས་དབར་འབྲེལ་ལམ་གང་ལེགས་དགོས་པ་མ་ཟད། ལྷག་པར་དུ་མཉམ་འབྲེལ་གྱི་ལས་འཆར་གསར་བ་ཁག་གི་ཐོག་ལ་འབྲེལ་ཡོད་ས་གནས་འགོ་འཛིན་དང་ལྷན་དུ་བསམ་ཚུལ་བརྗེ་ལེན་གནང་རྒྱུ་གལ་ཆེན་པོ་ཡིན་པ་དང་། ལས་བསྡོམས་ཁག་དུས་བཀག་འགྱངས་མེད་དབུས་ལ་འབུལ་ཐུབ་པ་དགོས་པ་དང་། མ་དངུལ་དང་མི་མང་གི་དངུལ་བེད་སྤྱོད་ཚད་ལྡན་གྱི་སྟངས་འཛིན་གང་ལེགས་བརྒྱུད་དངུལ་བཟོ་ཐབས་དགོས་པ་སོགས་གསུངས་ཡོད་པ་རེད། ལས་ཀ་ག་རེ་བྱས་པ་ཡིན་ན་ལྷག་བསམ་རྣམ་དག་གིས་སྤྱི་པ་རང་ལ་ཕན་ཐོགས་ཡག་གི་བསམ་བློ་བཏང་བྱས་པ་ཡིན་ན་དེ་ང་ཚོ་ནོར་གི་མ་རེད་ཟེར་ཡ་དེ་ད་ངས་དེ་རིང་ཡང་བསྐྱར་ཡང་ཞུ་དགོས་ཡ་དེ། ལས་གཞི་ག་རེ་བྱས་པ་ཡིན་ནའི་དང་པོ་དེ་ཁྲིམས་དང་སྒྲིག་གཞི་དང་མཐུན་གྱི་འདུག་མི་འདུག་དེ་བལྟས། གཉིས་པ་དེ་སྔོན་རྩིས་བཀའ་འཁྲོལ་ཏག་ཏག་བསྡད་འདུག་མི་འདུག་བལྟས་བྱས་ཨ་ནི་ལས་ཀ་བྱས་བཞག་པ་ཡིན་ན་ཨ་ནི་འགྲིག་འགྲོ། དཀའ་ངལ་འཕྲད་པ་ཡིན་ན་ག་དུས་ཡིན་ནའི་གོང་རིམ་ལ་སྐད་ཆ་དྲིས། གོང་རིམ་ལ་སྐད་ཆ་དྲིས། དཀའ་ངལ་ག་རེ་འཕྲད་ཀྱི་ཡོད་ན་བདེན་པ་རང་བཤད་ཟེར་ལབ་ཀྱི་ཡོད། སྐྱག་རྫུན་བཤད་དགོས་ཅི་ཡང་ཡོད་མ་རེད། ལས་ཀ་བྱེད་པའི་སྐབས་ལ་ད་རྣམ་པ་ཚོ་ཡིན་ན་ཉིན་རེ་ཉིན་རེ་གི་ད་མི་མང་ཐུག་བྱས་ཅིག་ཐག་གཅོད་རེ་བྱེད་དགོས་ཀྱི་ཡོད་དུས་ཙམ་པ་ལ་སྐབས་རེ་སྐབས་རེ་ནོར་འཁྲུལ་ཡོང་སྲིད་ཀྱི་རེད། ག་རེ་ཟེར་ན་ང་ཚོའི་དེ་འདྲའི་ང་ཚོ་ལ་དེ་འདྲ་ཡོང་བསྡད་ཀྱི་འདུག་སྐབས་རེ་སྐབས་རེ་གནས་ཚུལ་ཆ་ཚང་བ་ཞིག་མ་གོ་བ་བྱས། ཨ་ནི་ཕར་ཚུར་སྐད་ཆ་དྲི་ཡའི་གོ་སྐབས་དེ་མ་བྱུང་། ཨ་ནི་ཕྱོགས་གཅིག་གཅིག་པུ་གོ་བྱས་འདི་གང་ཐག་གཅོད་འགྲོ་དུས་ག་དུས་ཡིན་ན་ནོར་གྱི་འདུག་བ། རྙོག་དྲ་བྱུང་དུས་ཙམ་པ་ལ་ཡ་ཡིན་གཅིག་མིན་གཅིག་ཕྱོགས་གཉིས་ཀ་ཉན་དགོས་ཀྱི་ཡོད་རེད། དེ་natural justice ཟེར་ཡ་དེ་རང་བཞིན་གྱི་དྲང་བདེན་ཟེར་ཡ་དེ་གི་ཆ་རྐྱེན་ནང་ལ་དེ་མེད་ན་མེད་ཐབས་རེད། ཕྱོགས་མཚུངས་སྲིད་སྐྱོང་མཆོག་གིས་ལོ་རྗེས་མའི་ཕྱི་ཟླ་5་པ་6་པ་ཙམ་ལ་རྒྱ་གར་ནང་གི་བོད་མིའི་ས་གནས་ཁག་ཡོངས་ལ་འཚམས་གཟིགས་གནང་རྒྱུ་ཡིན་པ་གསུངས་ཡོད་པ་རེད། ཨ་ནི་དངོས་སུ་ས་གནས་ལ་བཅར་གང་ཐུབ་ཅིག་ཞུ་གི་ཡིན། ལོ་རྗེས་མའི་ཕྱི་ཟླ་5་པ་6་པའི་ནང་ལོགས་ལ་ཨ་ནི་ཅིག་བོད་པའི་གཞིས་ཆགས་ཁག་ཚང་མ་ལ་སྐོར་ར་འདྲ་ཞིག་བརྒྱབ་ཐུབ་ཡ། ད་ཕྱི་རྒྱལ་ཡོངས་རྫོགས་སྐོར་ར་བརྒྱབ་ཐུབ་ཀྱི་རེད་ཟེར་ངས་ཞུ་ཤེས་ཀྱི་མེད། ཞུ་ཐུབ་ད་ཐུབ་ཀྱི་མ་རེད། ལུང་མང་པོ་ཞེ་ཅིག་ནང་ལ་ཡང་དེ་བྱས་བསྡད་ཡོད་དུས་ཨ་ནི་རྒྱ་གར་ནང་ལོགས་ལ་ད་བལ་ཡུལ་ལ་ནི་འགྲོ་ཡ་ཆོག་གི་ཡོད་མ་རེད། ཨ་ནི་འབྲུག་གི་གནས་སྟངས་དེ་ཁག་ཁག་རེད། ཚོགས་ཆེན་འདིའི་ཐོག་རྒྱ་བལ་འབྲུག་གསུམ་ནས་བོད་མིའི་སོ་ནམ་གཞིས་ཆགས་ཁག་18་དང་། རྒྱ་གར་ནང་གི་བོད་མིའི་མཉམ་འབྲེལ་ཁག་15་ཚོགས་ཞུགས་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།